འདི་ག་ནི་བོད་སྐད་གླེང་སྟེགས་གསར་འགྱུར་ལེ་ཚན་ཡིན། ལེ་ཚན་འདིའི་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ནི་སྤྱི་ལོ་2025 སྤྱི་ཟླ་4 པའི་ཚེས་9 རེས་གཟའ་ལྷག་པ་ཡིན། ཁོང་རྣམ་ཚོ་ལྷག་དཀར་བཟང་། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན། ཁྲོམ་གྱིས་ཡིན་པས་ན་རྒྱ་ནག་ལ་སྒོ་ཁྲལ་ཤུགས་ཆེན་པོ་ཞིག་འཕར་བ་དང་། དེ་ནང་བཞིན་རྒྱ་ནག་ནང་ལ་ཡིན་པས་ན་དཔལ་འབྱོར་ཉམས་རྒུད་ཤུགས་ཆེན་པོ་ཞིག་ཕྱིན་རྗེས། དམིགས་བསལ་གྱི་མི་མང་དེ་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་པ་དང་། བཟོ་གྲྭ་ལ་སོགས་པ་མང་པོ་ཅིག་སྒོ་བརྒྱབ་དང་རྒྱག་བཞིན་པ་ལ་སོགས་པའི་གནས་ཚུལ་རིམ་པས་ཁྱེད་རང་ཚོས་གསན་གཟིགས་གནང་རོགས་གནང་། སྤྱི་ལོ་2025 སྤྱི་ཟླ་4 པའི་ཚེས་3 ཉིན་མོ་དེ་ཡིན་པས་ན། ཨ་རིའི་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གི་གསར་ཁང་ཁག་ལ་ཡིན་པས་ན་གསལ་བསྒྲགས་ཤིག་བསྐྱངས་གནང་སོང་ང་། དེ་ཡིན་པས་ན་རྒྱལ་ཁབ་ཕན་ཚུན་གྱི་སྒོ་ཁྲལ། དབྱིན་སྐད་ནང་ཞུས་ན་reciprocal tariffs ཟེར་འདུག་ཨ། ཕན་ཚུན་ད་སྒོ་ཁྲལ་སྤྲད་དགོས་ཡོད། སྔོན་མ་ནས་ཡིན་པས་ན་ཨ་རིས་སྒོ་ཁྲལ་བཅད་རྒྱག་ཡོད་མ་རེད་ཟེར་བ། ཨ་ནི་ལུང་པ་གཞན་པ་གིས་ཨ་རིའི་ཅ་ལག་འདི་ལུང་པ་གཞན་པ་ནང་དབོར་འགྲོ་དུས་ཡིན་པས་ན་སྒོ་ཁྲལ་མཐོ་པོ་ཞེ་དྲག་རྒྱག་ཡོད་རེད། བྱས་ཙང་ཨ་ནི་ཕན་ཚུན་གྱི་སྒོ་ཁྲལ་ཅིག་རྒྱག་གི་ཡིན་ཟེར་ནས་གཏམ་བཤད་ཅིག་གནང་སོང་ང་། བྱས་ཙང་གཏམ་བཤད་དེ་གནང་པའི་སྐབས་སུ་ཡིན་པས་ན་དམིགས་བསལ་གྱིས་རྒྱ་ནག་གིས་ཨ་ནི་ཨ་རི་ལ་སྔོན་མ་སྒོ་ཁྲལ་ག་ཚོད་རྒྱག་དགོས་རེད་ཞུས་པ་ཡིན་ན། རྒྱ་ནག་ལ་ཆ་མཚོན་པ་ན་ཨ་རི་གི་ཅ་ལག་ད་རྒྱ་ནག་ལ་དབོར་འགྲོ་གི་རེད་པ། དབོར་འགྲོ་དུས་ཙམ་པ་ཡིན་པས་ན་སྒོ་ཁྲལ་67%རྒྱག་དགོས་རེད་ཟེར་བ། བྱས་ཙང་ཨ་ནི་ཁྲོམ་གྱིས་ཡིན་པས་ན་རྒྱ་མི་ལ་ཨ་ནི་discount ལབ་པ་གོང་བཅག་བྱས་ཡིན་པས་ན། སྒོ་ཁྲལ་དེ་མིན་ན་34%མ་ཞིག་རྒྱག་ཡ་མེད་འདུག་བྱས་ནས། ཨ་ནི་སྤྱི་ཟླ་4 པའི་ཚེས་པ་3གྱི་ཉིན་མོ་དེ་གསར་འགོད་གསལ་བསྒྲགས་ཁག་ལ་འདུག་བྱས་ནས་རྒྱལ་སྤྱིའི་སྟེང་ལ་ཨ་ནི་གསལ་བསྒྲགས་གནང་སོང་ང་། དེ་ནང་བཞིན་རྒྱ་ནག་གཅིག་པུ་མིན་བྱས་ལུང་པ་མང་པོ་ཅིག་ཨ་ནི་ཁོང་གིས་ཐོ་ཅིག་བཀོད་གནང་བྱས་འདུག་བྱས་ནས་རྒྱལ་སྤྱིའི་སྟེང་ལ་གསལ་བསྒྲགས་གནང་སོང་ང་། ད་གསལ་བསྒྲགས་གནང་ཚར་བའི་རྗེས་སུ་ཡིན་པས་ན་རྒྱ་ནག་གིས་ཨ་ནི་ཨ་རི་ལ་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་གི་ད་ས་ཆ་པེ་ཅིང་ཡོད་རེད་པ། པེ་ཅིང་ནས་ཕྱི་སྲིད་ལྷན་ཁང་ནས་ག་རེ་ལབ་འདུག་ལབ་ཡིན་ན། སྤྱི་ཟླ་4 པའི་ཚེས་7དེ་ལབ་ཤག་རེད་པ། 2025ལ། ད་རྒྱ་མི་དེ་ཚོ་ཡིན་པ་ན་རྙོག་དྲ་བཟོ་གི་མེད་ཟེར་བ། ཡིན་ནའི་ལས་རྙོག་དྲ་བཟོ་གི་མེད་ལབ་ནི་ཨ་ནི་རྙོག་དྲ་ལས་ཞེད་ཀྱི་མེད་ཟེར་བ་རེད། 不惹事ལབ་ཡིན་ན་རྙོག་དྲ་བཟོ་གི་མེད་ཟེར་བ། 不怕事 ལབ་ན་不怕 ལབ་ན་ཞེད་ཀྱི་མེད་ཟེར་འོང་འདུག་བྱས་ནས། ཨ་ནི་རྒྱལ་སྤྱིའི་གསར་ཁང་ཁག་ལ་ཡིན་པ་ཡིན་ན་གསལ་བསྒྲགས་བྱས་ཤག་རྒྱ་ནག་པེ་ཅིང་ནས་ཡིན་པ་ཡིན་ན་ཨ་ནི་ད་ལྟ་ཁྲོམ་གྱིས་དེ་34%ཞིག་རྒྱག་ཡོད་མ་རེད་པས། སྒོ་ཁྲལ་འོང་དེ་སྤྲད་ཀྱི་མེད་མདོག་མདོག་རེད། སྤྲད་ཀྱི་མེད་ལབ་པ་རེད་པ། འདི་ལ་དགག་པ་བརྒྱབ་བྱས་ཨ་ནི་འོང་འདུག་ལབ་ཤག་ད་དུང་ག་རེ་ལབ་འདུག་ལབ་ཡིན་ན་རྒྱ་མིས་རེད་པ། 施压、威胁、讹诈། འཇིགས་སྐུལ་བྱེད་པ་དང་ཨ་ནི་བརྙས་བཅོས་བཤད་པ་དེ་ཚོ་ལ་ཡིན་པ་ཡིན་ན། ཁོང་ཚོས་ད་འཁྱེར་གྱི་མེད་ཟེར་གྱི་འདུག་རེད་པ། ཁྲོམ་གྱིས་ཡིན་པ་ན་34%ཕར་ཙམ་ཁོང་ཚོས་འོང་འདུག་ལན་བརྒྱབ་ཤག་རེད་པ། བྱས་ཙང་གནོན་ཤུགས་དང་འཇིགས་སྐུལ་བྱས་པ་དེ་ཡིན་པ་ན་ཨ་ནི་ཁ་གཏད་བཅག་ཡ་གི་ཐབས་ཤེས་ཅིག་མ་རེད། བྱས་ཙང་རྒྱ་མིས་ད་ག་འདྲ་མ་འདྲ་ཁྲོམ་གྱིས་ཨ་ནི་གནོན་ཤུགས་སྤྲད་ཡིན། ཁྲོམ་གྱིས་འཇིགས་སྐུལ་བྱེད་ཀྱི་འདུག་ཟེར་འདུག་བྱས་ནས་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ཁག་ལ་འདུག་བྱས་ནས་ལན་བརྒྱབ་ཤག་ད་4 པའི་ཚེས་7ཉིན་མོ་དེ་ཡིན་པ་ཡིན་ན། ད་གལ་སྲིད་སྤྱི་ཟླ་4 པའི་ཚེས་8དེ་ཡིན་པ་ཡིན་ན་ཨ་ནི་ཁྲོམ་གྱིས་ད་རྒྱ་མི་ཡིས་འདུག་ལབ་རེད་པ། སྒོ་ཁྲལ་སྤྲད་ཀྱི་མེད་ཟེར་དུས་ཙམ་པ་ཡིན་པ་ཡིན་ན་ཞེད་ཀྱི་མི་འདུག་ང་ཚོས་རྙོག་དྲ་བཟོ་གི་མེད་ལ་རྙོག་དྲ་ལས་ཞེད་ཀྱི་མི་འདུག་འདུག་བྱས་ནས་ལབ་དུས་ཙམ་པ་ཡིན་པ་ཡིན་ན་ཁྲོམ་གྱིས་ད་སྤྱི་ཟླ་4 པའི་ཚེས་8ཉིན་མོ་དེ་ཡིན་པ་ཡིན་ན་སྒོ་ཁྲལ་50%སྤར་གྱི་ཡིན་ལབ་རེད། 50འི་སྐབས་ལ་34བརྒྱབ་པ་ཡིན་ན་ཨ་ནི་84%རྒྱག་གི་ཡིན་ལབ་རེད། ད་རྒྱ་ནག་གི་ཅ་ལག་བཟོས་ཀྱོག་ཡོད་རེད་པ། དོ་ག་རེ་དུག་ལོག་ཡིན་པ་ཡིན་ནའི་རེད། འཕྲུལ་ཆས་ཡིན་པ་ཡིན་ནའི་རེད། ག་འདྲ་མ་འདྲ་ཟ་ཡ་ཡིན་པ་ཡིན་ནའི་ག་འདྲ་མ་འདྲ་ཅ་ལག་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་ཨ་རིའི་ནང་ལོགས་ལ་དབོར་སླེབས་པ་ཡིན་ན་ཨ་ནི་84%དགོས་ཡོད་ཟེར་འདུག་བྱས་ནས་ཨ་ནི་ཁོང་གིས་རྒྱལ་སྤྱིའི་སྒང་ལ་འདུག་བྱས་ནས་གསལ་བསྒྲགས་བསྐྱངས་གནང་ཤག་རེད་པ། ཨ་ནི་X ཡོད་པ། X ཁ་སང་ཡིན་པ་ན་X སྒང་ལ་ག་རེ་བྲིས་གནང་འདུག་ལབ་ཡིན་ན། ད་རྒྱ་མིས་ད་སྒོ་ཁྲལ་སྤྲད་ཀྱི་མེད་ལབ་ཀྱི་རེད་པ། སྒོ་ཁྲལ་སྤྲད་ཀྱི་མེད་གསུང་དུས་ཙམ་པ་ཡིན་པ་ན་འདི་ག་ལ་50རྒྱག་གི་ཡིན། གོང་དུ་ཞུས་ཚར་བ་ནང་བཞིན་ཁྱོན་བསྡོམས་ཡིན་ན་84རེད་པ། 84%དེ་ཡིན་པ་ན་སྤྱི་ཟླ་4 པའི་ཚེས་9ནས་བྱས་ལག་བསྟར་བྱེད་ཀྱི་ཡིན་ཟེར་བ། གལ་སྲིད་མ་སྤྲད་པ་ཡིན་ན་དེ་ཨིན་ཇིའི་ནང་ག་རེ་ཞུས་འདུག་ལབ་ཡིན་ན། Additionally, with China concerning their request, meeting with US will be terminated. ད་དེ་ག་རེ་ཞུ་རེད་ལབ་ཡིན་ན། རྒྱ་མིས་ད་འདུག་བྱས་ནས་ཨ་རི་ལ་ཐུག་འཕྲད་བྱས། མི་ཊིང་ལབ་རེད་པ། མཇལ་འཕྲད་བྱས་ཐུག་ཡས་ཀྱི་ནི་རེ་སྐུལ་འབོད་སྐུལ། རི་ཀུ་ཨེ་སི་ཊིང་ལབ་ཡིན་ན་འབོད་སྐུལ། རི་ཀུ་ཨེ་སི་ཊི་འབོད་སྐུལ་ཡོད་པ་ཡིན་ན་ཟེར་བ། འོང་འདི་ལ་མཚམས་འཇོག་བྱེད་ཀྱི་ཡིན། ཊར་མི་ནེ་ཊེཌ་ལབ་ན་མཚམས་བཞག་པ། ཡ་བྱེད་ཀྱི་མེད་ལབ་རེད་ད། སྒོ་ཁྲལ་84དེ་མ་སྤྲད་པ་ཡིན་ན་ད་ཨ་རི་རྒྱ་མིའི་ཅ་ལག་ཨ་རི་ལ་དབོར་སླེབས་དུས་ཡིན་པ་ཡིན་ན་སྒོ་ཁྲལ་84དེ་མ་སྤྲད་པ་ཡིན་ན་རྒྱ་མིས་ད་ཨ་རི་ལ་འདུག་ཐུག་ཡས་མི་ཊིང་ལབ་རེད་པ། ཐུག་ཡས་ད་དེ་ནང་བཞིན་གྱི་ད་རེ་བ་འདྲ་མ་འདྲ་ཡོད་རེད་པ། འོ་དེ་ཚོ་སྟོན་རྒྱུ་དེ་ཚོ་ལ་ཡག་པོ་བྱེད་ཀྱི་མེད། ཊར་མི་ནེ་ཊེཌ་ལབ་ན་མཚམས་བཞག་ཡ་ཡིན། གཏུབ་ཡས་ཡིན། བཀག་སྡོམ་བྱས་ཡིན་ཟེར་འོང་འདུག་བྱས་X སྒང་ལ་འདུག་བྱས་མཉམ་སྤྱོད་གནང་ཤག་ཞུ་ཡས་ཡིན། ཁ་སང་རྒྱ་མི་ལ་སྒོ་ཁྲལ་84%ཅིག་དགོས་ཡོད་ལབ་ར། ལབ་དུས་ཙམ་པ་ཡིན་ན་པེ་ཅིན་ཕྱི་སྲིད་ལྷན་ཁང་ནས་ཁོས་ག་ལབ་འདུག་ལབ་ཡིན་ན་སྤྲད་ཀྱི་མེད་ལབ་ར། ང་ཚོ་སྤྲད་ཀྱི་མེད་ཟེར་དུས་ཙམ་པ་ཡིན་ན་ད་དེ་བརྙས་བཅོས་བྱེད་ཀྱི་ང་ཚོ་རྦད་དེ་འཁྱེར་གྱི་མེད་ལབ་ར། ཡང་ལབ་དུས་ཙམ་པ་ཡིན་ན་དེ་རིང་ཡང་ཊམ་གྱིས་ག་ལབ་འདུག་ལབ་ཡིན་ན་ད་རྒྱ་ནག་གིས་མ་སྤྲད་པ་ཡིན་ན་ཟེར་ར། ཨ་ནི་114་སྒོ་ཁྲལ་104་སྤྲད་དགོས་ཡོད། རྒྱ་ནག་གི་ཅ་ལག་ཡོད་ར་བ། ཨ་ནི་ཨ་རི་ནང་དབོར་སླེབས་ཡིན་ན་114%ཨ་ནི་སྤྲད་དགོས་ཡོད། སྒོ་ཁྲལ་འོང་དེ་ལབ་ཤག་ཨ་ནི་རྒྱ་མི་ཡིན་པ་ཡིན་ནའི་ལས་ཨ་ནི་སྒོ་ཁྲལ་ཨ་རིའི་ཅ་ལག་ད་ཡོད་ར་བ། སྣུམ་རིགས་ཡིན་པ་ཡིན་ནའི་རེད། གཏེར་ཁ་རིགས་ཡིན་པ་ཡིན་ནའི་རེད། ཨ་ནི་ཅ་ལག་རིགས་ཡིན་པ་ཡིན་ནའི་རེད། དུག་ལོག་ཡིན་པ་ཡིན་ནའི་རེད། མཛེས་བཟོའི་གི་ཅ་ལག་ཡིན་པ་ཡིན་ནའི་རེད། ཞག་རྩི་དང་དེ་ག་འདྲ་ཡིན་པ་ཡིན་ནའི་ལས་གལ་སྲིད་ཨ་རི་ནས་རྒྱ་ནག་ལ་དབོར་ཡིན་པ་ཡིན་ན་ཨ་ནི་ཨ་རི་གི་ཅ་ལག་དེ་ཚོ་ལ་84%དགོས་ཡོད་ལབ་ཤག་ར་བ། ཨ་ནི་དེ་ནས་ད་ལྟ་རྒྱ་མིས་ག་རེ་ལབ་འདུག་ལབ་ཡིན་ན་ད་ཁོ་རང་ཚོ་坚决反制ལབ་ཤག་བློ་ཐག་ཆོད་པོའི་ངང་ནས་ཨ་ནི་ངོ་རྒོལ་བྱེད་ཀྱི་ཡིན་ཟེར་བ། ཨ་རིའི་ད་ལྟ་བརྒྱ་ཆ་ག་ཚོད་དགོས་ས་104་སྤྲད་དགོས་ཡོད་ལབ་ཡ་ཅིག་ཡོད་པ། རྒྱ་མིའི་ཅ་ལག་ལ་འོང་དེ་ལ་ངོ་རྒོལ་རྒྱག་གི་ཡིན། རྒྱ་ནག་གིས་ག་རེ་ལབ་འདུག་ལབ་ཡིན་ན་བློ་ཐག་ཆོད་པོའི་ངང་ནས་ཨ་ནི་ཨ་རི་གི་104%སྤྲད་དགོས་ལབ་སྒོ་ཁྲལ་དེ་ལ་དགག་པ་རྒྱག་གི་ཡིན་ཟེར་བ། ངོ་རྒོལ་བྱེད་ཀྱི་ཡིན་ལབ་ཤག་དེ་ནང་བཞིན་གྱི་རྒྱ་མི་ཡིན་པ་ཡིན་ན་སྒོ་ཁྲལ་ཨ་རིའི་ཅ་ལག་རྒྱ་ནག་ལ་དབོར་སླེབས་པ་ཡིན་ན་སྒོ་ཁྲལ་དེ་ཡིན་པ་ན་84%རྒྱག་པ་ཡོད་ལབ་འདུག་ག་ཡ། ད་དེ་ཡིན་པ་ན་སྤྱི་ཟླ་4པའི་ཚེས་10་ད་སང་ཉིན་ནས་ལབ་དགོས་རེད། ད་ཆུ་ཚོད་12པའི་སྐར་མ་1ནས་བྱས་ནས་བཟུང་བྱས་རེད་བ། ཨ་རིའི་དངོས་ཟོག་ཨ་རིའི་ཅ་ལག་ག་འདྲ་ཅིག་ཡིན་པ་ཡིན་ནའི་ཟ་ཡ་རིགས་ཡིན་པ་ཡིན་ནའི་རེད། གཏེར་ཁ་རིགས་ཡིན་པ་ཡིན་ནའི་རེད། སྣུམ་ཡིན་པ་ཡིན་ནའི་རེད། ག་འདྲ་ཅིག་ཡིན་པ་ཡིན་ནའི་ལས་རྒྱ་ནག་ནང་ལོགས་ལ་དབོར་བ་ཡིན་ན་ཟེར་བ། ཨ་ནི་རྒྱ་ནག་གིས་ཡིན་པ་ཡིན་ན་ཨ་རི་ལ་སྒོ་ཁྲལ་84%རྒྱག 84%རྒྱག་གི་ཡིན་ཟེར་འདུག་བྱས་ནས་ཨ་ནི་ད་རྒྱ་ནག་གི་འདི་ཡོད་རེད་པ། ཁོ་རང་ཚོ་གསར་ཁང་ཆེ་ཤོས་央视新闻ཟེར་མ་རེད་པས། འོང་འདི་ནང་བཀོད་བཞག་ད་དེ་ཡིན་པ་ཡིན་ན་འདི་རེད། CCTV ལབ་ཅིག་ཡོད་པ། འོང་འདི་རེད། 央视ལབ་ཡ་དེ་ཡིན་པ་ཡིན་ན་འོང་འདི་ནང་ལ་གནས་ཚུལ་སྤེལ་བཞག་དེ་ནང་བཞིན་གྱི་ཁྱེད་རང་ཚོ་BBC དང་CNN གསར་ཁང་དེ་ཚོའི་ནང་ལ་གཟིགས་ཡས་འདུག་ཞུ་ཡས་ཡིན། ད་དེ་ཡིན་པ་ཡིན་ན་ཨ་རིས་རྒྱ་མི་ལ་ཨ་ནི་104རྒྱག་དགོས་ཡོད་ལབ་ཡོད་རེད་པ། རྒྱ་མི་ཡིན་པ་ཡིན་ན་ཨ་རིའི་ཅ་ལག་ལ་ཡིན་པ་ཡིན་ན་84%རྒྱག་དགོས་ཡོད་ལབ་ཡ་དེ་ཡིན་པ་ཡིན་ན་ད་འཛམ་གླིང་འདི་ནང་ལ་ཡིན་པ་ཡིན་ན་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཅིག་དང་ད་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་རྒྱལ་ཁབ། རྒྱལ་ཁབ་ཆེན་པོ་གཉིས་ཡིན་པ་ཡིན་ན་ཨ་ནི་trade war ལབ་འདུག་དམག་ཚོང་གི་དམག་འོང་འདི་ལ་འགོ་རེད་ཟེར་བྱས་ཨ་ནི་མི་མང་པོ་ཅིག་གིས་འདི་ག་ལ་གྲོས་མོལ་བྱས་བསྡད་ཤག་འོང་འདི་ནང་བཞིན་ད་རྒྱ་ནག་ལ་ཆ་མཚོན་པ་ཡིན་ན་ད་ད་ལོ་ཡིན་པ་ཡིན་ནའི་རེད། སྔོན་མ་ལོ་ནས་ཡིན་པ་ཡིན་ནའི་ལས་དཔལ་འབྱོར་སྒང་ལ་ཉམས་རྒུད་ཞེ་པོ་ཅིག་ཕྱིན་བསྡད་འདུག་ག་ཡ། ཨ་ནི་ང་རང་ཚོ་བརྙན་ཐུང་མང་པོ་ཅིག་གཟིགས་ཡས་འདུག་དེ་གཟིགས་ཀྱི་གཟིགས་ཀྱི་ཨ་ནི་གུས་མོས་འགྲེལ་བཤད་རྒྱག་ཡིན་ད། རྒྱ་ནག་ལ་ཡིན་པ་ཡིན་ན་ད་ཉེ་ཆར་ཡིན་པ་ཡིན་ན་བཟོ་གྲྭ་མང་པོ་ཅིག་སྒོ་རྒྱག་གི་འདུག་ཟེར་བ། ཨ་ནི་མི་མང་མང་པོ་ཅིག་ལས་མེད་ཆགས། མང་པོ་ལབ་ན་ད་ས་ཡ་མང་པོ་རེད་པ། ཁོ་རང་ཚོ་གྲངས་འབོར་མང་པོ་ཞེ་པོ་ཅིག་ལས་མེད་ཆགས་པའི་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་ཞུ་ཡ་ཡིན། རྒྱ་ནག་ལ་ཡིན་པ་ཡིན་ན་ཨ་ནི་མི་མང་དེ་ཚོ་ཡིན་པ་ཡིན་ན་སོ་སོའི་དཀའ་ངལ་དེ་ཡིན་པ་ཡིན་ན་TikTok ལབ་རེད་པ། ཏོའུ་ཡིན་སྒང་ལ་ཡིན་པ་ཡིན་ན་འདུག་བྱས་ནས་མཉམ་སྤྱོད་བྱེད་དང་བྱེད་བཞིན་པ་རེད་ཤག་མི་མང་པོ་ཅིག་ལས་ཀ་འཚོལ་ག་སླེབས་ཡིན་ནའི་ལས་ཀ་མ་རག་ཡ་དང་དེ་ནང་བཞིན་གྱི་ཨ་ནི་ལས་ཁུངས་ནས་ཨ་ནི་བརྡ་ཐོ་འབྱོར་འདུག་ཟེར་བ། ད་ལྟ་清明节ལབ་ཞིག་འདུག་རྒྱ་མིའི་གི་གུང་སེང་ཅིག་འོང་དེ་སྤྱི་ཟླ་4པའི་ཚེས་1ནས་བྱས་སྤྱི་ཟླ་5པའི་ཚེས་30བར་དུ་ཟླ་བ་གཉིས་རིང་ལ་ཨ་ནི་བླ་མེད་ཀྱི་དགོངས་པ་ཡིན་ཟེར་འདུག་བྱས་ནས་ཁྱེད་ཚོ་ནང་མི་ཐུག་ག་འགྲོ་བ་ཡིན་ནའི་སོ་སོའི་ཕ་ཡུལ་ལོག་ཕྱིན་པ་ཡིན་ནའི་རྒྱུགས་ཟེར་བ། བརྡ་ཐོ་འབྱོར་སོང་། ཨ་ནི་མི་མང་དེ་ཚོ་ཡིན་པ་ཡིན་ནའི་ལས་སོ་སོའི་སྤྱི་ཚོགས་ཀྱི་དྲ་ལམ་དེའི་སྒང་ལ་ཨ་ནི་མཉམ་སྤྱོད་བྱས་ཤག་དེ་ནང་བཞིན་གྱི་ད་རྒྱ་ནག་ལ་ཡིན་པ་ཡིན་ན་མི་མང་པོ་ཞེ་པོ་ཅིག་ས་ཡ་མང་པོ་ལས་མེད་ཆགས་བྱས་ཡིན་པ་ཡིན་ན་ད་ཉི་མ་རྟག་པར་གྱི་ལས་ཀ་འཚོལ་སའི་ཁྲོམ་རའི་ནང་ཡིན་པ་ཡིན་ན་བང་བསྒྲིགས་བྱས་ལས་ཀ་འཚོལ་དང་འཚོལ་བཞིན་པ་རེད་ཤག་ཟེར་བ། ལས་ཀ་ས་མིག་གཅིག་ལ་ཡིན་པ་ཡིན་ན་མི་ཁྲི་མང་པོ་ཡིས་སྙན་ཞུ་བརྒྱབ་པའི་ཨ་ནི་འདྲའི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཤག་ལས་ཀ་མ་རག་པའི་དཀའ་ངལ། དེ་ནང་བཞིན་གྱི་ད་རྒྱ་མིའི་གི་ཨ་ནི་ས་གནས་ལབ་མ་རེད་པས། རྒྱ་མིའི་ནང་ལོགས་ཀྱི་རྒྱ་ནག་ནང་ལོགས་ལ་ས་ཆ་མངའ་སྡེ་ཡོད་རེད་པ། ཁོ་རང་ཚོ་འོང་འདི་ནང་ལོགས་ལ་ལས་ཀ་ཤོར་ཀྱོག་གི་གྲངས་འབོར་མང་ཤོས་དེ་ཡིན་པ་ཡིན་ན་ད་ལྟའི་ཆ་ནས་ཡིན་པ་ཡིན་ན་འདི་རེད་ཤག་ཁོ་རང་ཚོ་ཧའེ་ལུང་ཅང་ལབ་མངའ་སྡེ་ཅིག་ཡོད་རེད་པ། འོང་འདི་ལ་ཡིན་པ་ཡིན་ན་ཟླ་བ་གཅིག་ནང་ལ་མི་361་ཨ་ནི་ལས་མེད་ཆགས་ཡོད་རེད་ཟེར། དེ་ནས་ཧུ་ནན་ལབ་དེ་ཡིན་པ་ཡིན་ན་ཟླ་བ་གཅིག་ནང་ལ་ཡིན་པ་ཡིན་ན་314་ལས་མེད་ཆགས་ཡོད་རེད་ཟེར། ཧྥུའུ་ཅན་ཞེས་པའི་ས་ཆ་དེ་ལ་ཡིན་པ་ཡིན་ན་339་ལས་མེད་ཆགས་ཡོད་རེད་ཟེར། ཅང་སུའུ་ལ་ཡིན་པ་ཡིན་ནའི་ལས་མངའ་སྡེ་ཅང་སུའུ་ཟེར་བ་དེ་ལ་ཡིན་པ་ཡིན་ནའི་ལས་385་ཨ་ནི་མི་385་ལས་མེད་ཆགས་ཡོད་རེད་ཟེར། དེ་ནང་བཞིན་ཀྲེ་ཅང་ལབ་ས་དེ་ཞུ་དུས་མངའ་སྡེ་གཅིག་ལ་ཡིན་པ་ཡིན་ནའི་མི་421་421་ལས་མེད་ཆགས་ཡོད་རེད་ཟེར། ཟླ་བ་ཟླ་བ་ར་ཁོ་རང་ཚོ། དེ་ནས་ཧྲན་ཏུང་ས་ཆ་ཅིག་ཡོད་པ་འོང་དེ་ལ་ཡིན་པ་ཡིན་ནའི་ལས་14767་ལས་མེད་ཆགས་པའི་གནས་ཚུལ་འདུག་ཧུའུ་པེ་ཞེས་པ་དེ་ལ་ཡིན་པ་ཡིན་ན་507་ལས་མེད་ཆགས་པ་དང་། དེ་ནང་བཞིན་གྱི་ཨ་ནི་སི་ཁྲོན་ལབ་དེ་ལ་ཡིན་པ་ཡིན་ན་544་ ཁྲི་544ལས་མེད་ཆགས་པ་ལ་སོགས་པ། ཨ་ནི་ཀོང་ཏུང་ལ་ཡིན་པ་ཡིན་ན་མང་ཤོས་རེད་ཤག་རེད་བ། ད་ཨང་དང་པོ་དེ་རེད་ཤག་རྒྱ་ནག་གི་ས་ཆའི་ནང་ཡིན་པ་ཡིན་ན་ལས་མེད་ཆགས་པ། ཨ་ནི་ཟླ་བ་གཅིག་ཁོ་རའི་ནང་ཡིན་པ་ཡིན་ན་ཁྲི་739ལས་མེད་ཆགས་ཡོད་རེད། འོ་འདུག་གནས་ཚུལ་འདུག་བཟོ་གྲྭ་མང་པོ་ཅིག་སྒོ་བརྒྱབ་དང་བརྒྱབ་བཞིན་པ་རེད་ཤག་རེད་བ། ཨ་ནི་ད་ལྟ་སྤྱི་ཟླ་5པའི་ཚེས་1ད་ལྟ་སླེབས་འགྲོ་ཡོད་རེད་བ། ད་ལྟ་རྒྱ་མི་སྤྱི་ཟླ་5པའི་ཚེས་1དེ་ཡིན་པ་ཡིན་ན་རྒྱ་མི་གི་ད་ངལ་རྩོལ་དུས་ཆེན་དུས་ཆེན་གུང་སེང་བྱེད་དགོས་རེད་བ། འོ་འདིའི་རྗེས་ལ་རེད་བ། ཨ་ནི་བཟོ་གྲྭ་མང་པོ་ཅིག་སྒོ་རྒྱག་པ་རེད། ད་ལྟ་གནས་ཚུལ་སྤེལ་བཞག་ཟེར་བ། ཨ་ནི་ལས་མི་མང་པོ་ཅིག་ལ་གནས་ཚུལ་བྱུང་བཞག་རེད་བ། ད་ལྟ་བཟོ་གྲྭ་ཡིན་ན་ལས་ཀ་བྱེད་མཁན་ཁོང་ཚོས་ག་རེ་ལབ་འདུག་ལབ་ཡིན་ན་སྤྱི་ཟླ་5པའི་ཚེས་1རྗེས་ལ་ད་ཟླ་བ་གཅིག་རྗེས་ལ་རེད་བ། ཨ་ནི་བཟོ་གྲྭ་ཚང་མ་ལ་སྒོ་བརྒྱབ་ཡ་ཡིན་ཟེར་བ། ཨ་ནི་བྱས་ཙང་ང་ཚོ་རྒྱུན་རིང་པོ་ཅིག་སྒོ་རྒྱག་པ་རེད། འོ་འདུག་བྱས། ཨ་ནི་ད་ལྟ་ཡིན་པ་ཡིན་ན་ད་ལྟ་ཅི་ཆི་ལབ་མ་རེད། གློག་གི་འཕྲུལ་འཁོར་ཡོད་རེད་བ། ཁོ་རང་ཚོ་ཅ་ལག་བཟོ་ཡ་གི་འཕྲུལ་འཁོར་ཚང་མ་ལོ་ཨ་ནི་འདུག་བེད་སྤྱོད་བཏང་ཡ་མཚམས་བཞག་སོང་། ཨ་ནི་བཟོ་གྲྭ་མང་པོ་ཅིག་ཡིན་པ་ཡིན་ན་སྒོ་བརྒྱབ་བཞག་ཞུ་ཡ་ཡིན། ལགས་སོ། ལབ་ན་མི་གཅིག་གིས་སྤྱི་ཚོགས་དྲ་ལམ་ནང་མཉམ་སྤྱོད་ག་རེ་བྱས་འདུག་ལབ་ན་དཔེ་བསགས་སོང་ཟེར་བ། ཐན་ཐག་ལ་གནམ་འཁོར་རྡིབ་སོང་ཟེར་བ། ད་ལོ་གསར་བཏང་བྱས་གུང་སེང་བྱས་ལས་ཀ་བྱེད་ག་སླེབས་བྱས་ཨ་ནི་ཟླ་བ་གཉིས་མ་ཕྱིན་མ་སོང་ཟེར་བ། ད་ལྟ་ཡིན་པ་ཡིན་ན་དེ་རིང་ལས་ཀ་འགྲོ་དུས་ཙམ་པས་ཨ་ནི་འགོ་ཁྲིད་ཀྱིས་ག་རེ་ལབ་འདུག་ལབ་ཡིན་ན་ད་དེ་རིང་ནས་བྱས་ལས་མཚམས་བཞག་ཡ་ཡིན་ཟེར་བ། སྒོ་བརྒྱབ་ཡ་ཡིན་བྱས་ཙང་ནང་ལོག་རྒྱུགས། གླ་མེད་ད་ཁོ་རང་ཚོ་གླ་ཆ་མེད་བྱས་ལོག་རྒྱུགས་ལབ་ཀྱི་འདུག་ད་ང་ཚོ་ག་འདྲས་བྱེད་དགོས་རེད། སྡུག་བསྔལ་ཆེན་པོ་ཞེ་པོ་ཅིག་མནར་བསྡད་ཤག་རེད་བ། ཨ་ནི་དེ་ནང་བཞིན་གྱི་ད་ཞོགས་ཀས་ཆུ་ཚོད་སྙིང་རྗེ་རྒྱ་མི་ལས་ཀ་བྱེད་མཁན་འདི་འདུག་ག་ཁོ་རང་ཚོ་ལས་ཀ་འཚོལ་མཁན་འདི་ཞོགས་ཀས་ཆུ་ཚོད་4པ་ལ་རྒྱ་ནག་ལ་ཡིན་པ་ན་བརྙན་ཐུང་འདི་གཟིགས་པ་ནང་བཞིན་ཆུ་ཚོད་4པ་ལ་ཡིན་པ་ན་ལས་ཀ་འཚོལ་བསྡད་ཅིག་ཁོ་རང་ཚོ་རྒྱ་མི་དེ་ཚོ་སྙིང་རྗེ་དཔེ་དེ། ཨོ་ཁོ་ཚོ་ཚང་མ་ལོ་རྒྱ་ནག་ཨ་འདྲའི་གྲོང་གསེབ་ནས་སླེབས་སྐྱོར་འདུག་ག་ནང་མི་གསོ་གི་འདུག་ཕ་མ་སྒང་ལ་ཕ་མ་བུ་ཕྲུག་འདུག་འོག་ལ་སྤུ་གུ་འདུག་བཟའ་ཚང་འདུག་རེད་བ། ཨ་ནི་ཁོ་རང་ཚོ་བསྡད་སའི་གྲོང་ཁྱེར་ནང་ཡིན་པ་ནས་ཁང་གླ་མཐོ་པོ་ཞེ་པོ་ཅིག་སྤྲད་འོ་འདུག་ག་ཁོ་ཚོ་ལས་ཀ་རག་གི་མི་འདུག་ག་ལས་ཀ་འདིར་ཞབས་ཞུ་ལས་བྱེད་མཁན་ཡོད་པ། ཁོ་རང་ཚོ་གླ་མི་ཉི་མ་ཉི་མ་ཆུ་ཚོད་ཆུ་ཚོད་གླ་རྒྱབ་མཁན། སྔོན་མ་ཡིན་པ་ན་ཁོ་ཚོ་ལ་བཅར་འདྲི་ཞུ་དུས་རེད་བ། ད་དེ་རིང་ཁ་སང་སྤྱི་ཚོགས་དྲ་ལམ་གྱི་དྲ་དཔོན་ལབ་མ་རེད་པས། སོ་ཤལ་མི་ཌི་ཡ་ཨིན་ཕུ་ལུ་ཨེན་སར་འདི་འདུག་ག་ཁོ་ཚོ་ཞོགས་ཀས་ཆུ་ཚོད་4པ་དེ་བ་ཕྱིན་བྱས་ཁོ་ཚོར་བཅར་འདྲི་ཞུ་དུས་ཙམ་པས་ག་རེ་ལབ་འདུག་ལབ་ཡིན་ན། སྔོན་མ་ཡིན་ན་ལས་ཀ་མང་པོ་རག་གི་རེད་ཟེར་བ། ཞོགས་ཀས་ཆུ་ཚོད་4པ་སླེབས་པ་ཡིན་ན་ཨ་འདྲ་བཟོ་གྲྭ་འདྲ་གི་མོ་ཊ་བཏང་བྱས་སླེབས་རེད་ཟེར་བ། མི་འདུག་ག་སླེབས་རེད། ཡིན་ནའི་ལས་ད་དེ་རིང་ཁ་སང་ཉི་མ་ཉིན་གང་བསྡད་བསྡད་པ་ཡིན་ནའི་ལས་ཨ་ནི་ལས་ཀ་ཅིག་རག་གི་མི་འདུག་ང་ཚོ་ཡིན་པ་ནའི་ལས་ད་ད་ལྟ་ཟླ་བ་གཉིས་གསུམ་ཕྱིན་སོང་། ཨ་ནི་ཁང་གླ་སྤྲད་དགོས་ཡོད། ཁ་ལག་ཟ་དགོས་རེད། གྲོང་ཁྱེར་ནང་འགྲོ་སོང་ཆེན་པོ་རེད། ལས་ཀ་ཅིག་རག་གི་མི་འདུག་ལས་ཀའི་གོ་སྐབས་མི་འདུག་འདུག་བྱས་ནས་ཨ་ནི་སྤྱི་ཚོགས་དྲ་ལམ་ནང་དུ་འགྲེལ་བཤད་རྒྱག་གི་འདུག་ཞུ་ཡ་ཡིན། ལས་ཀ་འཚོལ་སའི་ཁྲོམ་ར་ལབ་འདུག་རྒྱ་སྐད་ནང་བཤད་ན་成都人才市场ལབ་འདུག་དེ་ཡིན་མིན་ན་དེ་ཤ་ཁོ་ན་ཚོ་ཁྲེང་ཏུའུ་ལ་ཡོད་པའི་རྒྱ་མིའི་ལས་ཀ་འཚོལ་སའི་ཁྲོམ་ར་ཅིག་རེད་ཤག་རེད་བ། འོ་འདི་ན་ཡིན་པ་ན་མི་དཔེ་སློབ་གྲྭ་ཆེན་མོ་ཐོན་བྱས་དམིགས་བསལ་ད་དུང་ཕྱི་རྒྱལ་དེ་བར་སློབ་སྦྱོང་བྱས་བྱས་ཚུར་སླེབས་མཁན། རྒྱ་ནག་ནང་ལོགས་སློབ་གྲྭ་ཆེན་མོ་ཐོན་བྱས་སློབ་སྦྱོང་བྱས་བྱས་རྦད་དེ་སློབ་གྲྭ་ཆེན་མོའི་ལག་འཁྱེར་ཡོད་རྒྱུ་རྦད་དེ་འབུམ་རམས་པའི་ལག་འཁྱེར་ཡོད་རྒྱུ་དེ་འདྲ་མང་པོ་ཅིག་ལས་མེད་ཆགས་བྱས་རེད་བ། ཁོང་ཚོ་ཁེངས། ས་ཆ་དེ་ཚོ་ལ་ཡིན་པ་ན་དཔེ་འཚང་ཁ་ཤག་ཁོ་ན་ཚོ་ལས་ཀའི་གོ་སྐབས་ཅིག་ལ་ཡིན་པ་ན་སློབ་གྲྭ་ཆེན་མོ་འབུམ་ཕྲག་མང་པོ་ཨ་ནི་འཚང་ཁ་བརྒྱབ་བྱས་རག་ཁོར་མི་འདུག་ག་འོ་འདི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་ཞུ་ཡ་ཡིན། རྒྱ་ནག་ནང་ཡིན་པ་ན། འོ་འདི་རེད། ཨ་ནི་ཁྱེད་རང་ཚོ་གཟིགས་པ་དེ་ཡིན་ན་རྒྱ་ནག་གི་ལས་ཀ་འཚོལ་ས་རེད་བ། ལས་ཀ་འཚོལ་སའི་ཁྲོམ་ར་ཟེར་གྱི་འདུག་ག་འདི་ནང་ལ་ཡིན་པ་ན་ཅན་ལི་ཟེར་གྱི་འདུག་ག་སོ་སོའི་ངོ་སྤྲོད་ཡོད་རེད་བ། ངོ་སྤྲོད་ཀྱི་ཤོག་གུ་དེ་ཡར་སྤྲད་པ་ཡིན་ན་ལས་ཀ་རག་མི་འདུག་རྦད་དེ་སློབ་གྲྭ་ཆེན་མོ་གཞོན་སྐྱེས་དེ་འདྲ་མང་པོ་ཞེ་པོ་ཅིག་ལས་ཀ་འཚོལ་དང་འཚོལ་བཞིན་པ་རེད་ཤག་ཡིན་ནའི་ལས་ཀ་ཅིག་རག་མི་འདུག་ཟེར་བ། འོ་འདུག་བྱས་ཕ་མ་དེ་ཚོ་ག་རེ་ལབ་འདུག་ལབ་ཡིན་ན་དེ་རིང་ཁ་སང་ཕ་མ་དེ་ཚོ་ད་སྤྱི་ལོ་1990ནང་སྐྱེས་སྐྱོ་མི་དེ་ཚོ་ཕ་མ་ཆགས་ཡོད་རེད། སྤྱི་ལོ་1980ནང་ཡོད་སྐྱོ་ཕ་མ་དེ་ཚོ་རེད་བ། 2000ལོ་གི་རྗེས་ལ་སྐྱེས་པའི་སྤུ་གུ་དེ་ཚོ་ཡིན་མིན་ད་སློབ་གྲྭ་ཆེན་མོ་ཐོན་བྱས་ལས་ཀ་འཚོལ་ག་འགྲོ་དུས་ཙམ་པ་ཡིན་པ་ཡིན་ན། ཕ་མ་དེ་ཚོ་སྤྱི་ལོ་1980ནང་དང་70ནང་གི་ཕ་མ་དེ་ཚོ་ག་རེ་ལབ་འདུག་ལབ་ཡིན་ན། ད་དཀའ་ལས་བརྒྱབ་བྱས་མི་ཚེ་གཅིག་དཀའ་ལས་བརྒྱབ་བྱས་རེད་བ། སྤུ་གུ་དཔེ་སློབ་གྲྭ་བཏང་པ་ཡིན། སློབ་གྲྭ་བཏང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 ་སློབ་ཡོན་ཁོ་རང་འབུམ་མང་པོ། མི་རྩ་ནས་གཡར་བ་མ་བྱུང་ནས་གང་བྱས་མ་ནུས་སློབ་གྲྭ་བཏང་བྱས་སློབ་གྲྭ་ཆེན་མོ་བཏང་བྱས་ཁ་ཤས་ཤིག་དང་ཕྱི་རྒྱལ་ལ་བཏང་བྱས་ཁང་པ་བཙོང་བྱས་རེད་བ། ཁོ་ན་ཚོ་སོ་སོའི་ཁང་པ་བཙོང་བྱས་རྒྱུ་ནོར་ཚང་མ་བཙོང་བུ་ལོན་ལེན་བྱས་ཨ་ནི་ཨ་རི་ཡིན་པ་ཡིན་ནའི་ཁེ་ན་ཌ་ཡིན་པ་ཡིན་ནའི་རེད། ཨིང་ལན་ཡིན་པ་ཡིན་ནའི་ཨོ་སི་ཁྲུ་ལི་ཡ་ཡིན་པ་ཡིན་ནའི་དེ་བ་ལ་བཏང་བྱས་ཨ་ནི་ཚུར་སླེབས་དུས་ལས་ཀ་རག་མི་འདུག་ད་ཕ་མ་ད་བུ་ལོན་སྤྲད་ཐུབ་མི་འདུག་ཟེར་བ། དཀའ་ངལ་ཞེ་པོ་འཕྲད་བསྡད་ཤག་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ན་མི་མང་དེ་ཚོ་ལ་དཔེ་དཀའ་ངལ་འཕྲད་ནས་དཔེ་རུལ་བསྡད་ཤག་རེད་བ། ཁོ་ན་ཚོ། དེ་ནང་བཞིན་གྱི་ད་ཀོང་ཀྲོའུ་ཞེས་པའི་ས་ཆ་འདུག་ག་འོ་འདི་ལ་ཡིན་པ་ཡིན་ནའི་ལས་ཨ་ནི་ག་རེ་བྲིས་འདུག་ལབ་ན། 广州大型失业现场，几十万人全部都失业了ཟེར། ཀོང་ཀྲོའུ་ཞེས་པའི་ས་ཆ་དེ་ལ་ཡིན་པ་ཡིན་ན་མི་ཁྲི་ཕྲག་མང་པོ་ཁྲི་བརྒྱ་ཕྲག་མང་པོ་ཡིན་པ་ཡིན་ན་ལས་ཀ་འཚོལ་ཐུབ་མི་འདུག་ལས་ཀ་མི་འདུག་རེད་བ། ཨ་ནི་ལས་མེད་ཆགས་ཤག་འོ་འདུག་བྱས་ནས་ཨ་ནི། ད་དཀའ་ལས་ཞེ་པོ་འཕྲད་བསྡད་ཤག་རྒྱ་ནག་ནང་ལོགས་ཡིན་པ་ཡིན་ན་རེད་བ། འདིའི་སྒང་ལ་ད་ལྟ་ཊམ་གྱིས་སྒོ་ཁྲལ་ཤུགས་ཆེན་པོ་ཞིག་བརྒྱབ་རེད་བ། བཟོ་གྲྭ་མང་པོ་ཅིག་སྒོ་བརྒྱབ་བྱས། ཨ་ནི་ལས་མེད་ཆགས་བྱས། ལས་མེད་ག་ལས་མེད་ཆགས་བྱས་མི་འབོར་མང་པོ་རེད་བ། འོ་འདུག་བྱས། ཨ་ནི་འདི་ནང་བཞིན་གྱི་ད་རྒྱ་ནག་གི་གྲོང་གསེབ་ནང་ལོགས་ཀྱི་རྒན་གོག་དེ་ཚོ་ལ་ཅིག་གཟིགས་པ་ཡིན་ན་ད། ཁྱེད་རང་ཚོས་གཟིགས་པའི་བརྙན་ཐུང་འདི་ཡིན་པ་ན་ད་གྲོང་གསེབ་ནང་ལོགས་རྒན་གོག་དེ་ཚོ་སྙིང་རྗེ་ད། ད་ཕྱི་རྒྱལ་ལུང་པ་ཡར་སྟོད་རྒྱལ་ཁབ་ལུང་པར་བྱས་ན་ལོ་ཆུང་ཆུང་དུ་ལས་ཀར་བྱས་རྒན་གོག་ཆགས་སོང་། རྒན་ཡོལ་ཟ་ཡར་འབྱོར་བ། ཁོ་ཚོ་ཡིན་པ་ཡིན་ན་ད་ཡོད་མ་རེད་བ། ལོ་80་སླེབས་ཀྱོག་90་སླེབས་ཀྱོག་གི་སྤོ་ལགས་རྨོ་ལགས་དེ་ཚོ་ཡིན་པ་ཡིན་ན་སོ་སོའི་བཏབ་ཀྱོག་གི་ཚལ། པད་ཚལ་བཟོ་དང་ཞོག་ཁོག་བཟོ་དང་འདྲ་འཁྱེར་བྱས་རེད་བ། ད་འདི་ལས་སླ་པོ་མ་རེད། ད་ཁོ་རང་ཚོ་ཆུ་ཚོད་4་5་ལངས་ཀ་ཞོགས་ཀས་ཆུ་ཚོད་5་པ་དེ་མ་ནས་ཚལ་རྒྱས་པ་འཁྱེར་བྱས་རེད་བ། སྙིང་རྗེ་རྒན་གོག་དེ་ཚོ། ཨ་ནི་ཚལ་བཙོང་ག་སླེབས་ཡོད་ས་རེད་བ། ཉི་མ་གཅིག་ལ་ཡིན་པ་ཡིན་ན་ཚལ་ཉོ་མཁན་ཁོ་རང་མི་འདུག་ས། མཚམས་མཚམས་ཡིན་པ་ཡིན་ན་ད་རྒན་གོག་དེ་ཚོ་སོ་སོ་ཁ་ལག་ཟ་མ་ནུས། གནམ་གཤིས་གྲང་མོ་ན་ཁ་ཤས་ཤིག་ད་ཆར་པ་བརྒྱབ་བྱས་རེད་བ། ཚལ་ཉོ་མཁན་མི་འདུག་འདི་རྒྱ་ནག་གི་གནས་ཚུལ་དངོས་གནས་རེད། ད་སྤྱི་ཚོགས་ནང་ལོགས་ཨ་ནི་སྤོ་ལགས་དེ་ཚོ་གཟིགས་པ་ཡིན་ན་ཁོ་རང་ཚོ་ཆར་པ་བབས་བྱས་རེད་བ། འདར་སིལ་ཤོར་བྱས་ལོ་80་90་སླེབས་ཀྱོག་དེ་ཚོ་དངོས་གནས་ད་སྤྱིར་བཏང་ལོ་80་90་སླེབས་ཀྱོག་ཡིན་པ་ཡིན་ན་ལྷོད་ལྷོད་བྱས་བསྡད་ཀྱི་དུས་ཚོད་ཅིག་རེད་བ། ནང་ལ་ཚ་སོབ་སོབ་བྱས་བསྡད་བྱས་དངོས་གནས་ཇ་ཚ་པོ་ར་ཞིག་བཏུང་། ཁ་ལག་ཞིམ་པོ་ར་ཟས་བྱས་སྐྱིད་པོ་བཏང་ཡག་གི་དུས་ཚོད་རེད་བ། ཡིན་ནའི་ལས་ད་ད་ལྟ་རྒྱ་ནག་གི་དངོས་ཡོད་གནས་ཚུལ་དེ་མི་མང་དེ་ཚོ་ཡིན་པ་ཡིན་ན་ལོ་80་སླེབས་ནའི་འདྲ། 90་སླེབས་ནའི་འདྲ། 100་ཁ་ཤས་100་སླེབས་ཀྱོག་འདི་འདུག་རེད་བ། ཁོ་རང་ཚོ་ཚལ་འདྲ་འཁྱེར་བྱས་ས་ལྗིད་ཁོག་ལྗིད་པོ་འདྲ་འཁྱེར་བྱས་རེད་བ། ཚལ་བཙོང་ག་སླེབས། ཚལ་དེ་ཚོ་ལ་ནི་ལེང་མའོ་ཆེན་ལབ་འདུག་རེད་བ། ཕིང་གཉིས། སྒོར་མོ་1་མ་རེད་ད། རྒྱ་གར་ལུང་པའི་སྒོར་མོ། རྒྱ་མིའི་སྒོར་མོ་1་ལ་ཡིན་པ་ཡིན་ན་རྒྱ་གར་གྱི་སྒོར་མོ་10་རེད་བ། ཕིང་གཉིས་ལབ་ཡིན་ན་ག་ཚོད་རེད། ཨ་ན་2་མ་རེད་པས། དེ་འདྲ་ཅིག་རེད་ད། ཁོ་རང་ཚོ་ཚལ་གཅིག་ལ་དེ་ཉོ་མཁན་མི་འདུག་ས། དཀའ་ལས་ཞེ་པོ་འཕྲད་བསྡད་ཤག་སྙིང་རྗེ། ཨ་ནི་ཁྱེད་རང་ཚོ་གཟིགས་འདུག་ག་དེ་སྤོ་ལགས་དེ་ཚོ་ཡིན་པ་ཡིན་ན་དུག་ལོག་དེ་ཚོ་སྐྱོ་ཅིག་རེད། ཁོ་རང་ཚོ་སོ་སོའི་བཏབ་ཀྱོག་ཚལ་དེ་ཚོ། 苦等了一上午 ས། 无人问津 ས། 天气特别冷 ས། སྤོ་ལགས་དེ་ཚོ་ཡིན་པ་ཡིན་ན་ཞོགས་ཀས་སྔ་པོ་ནས་སླེབས་བྱས་སྒུག་དཔེ་སྒུག་བསྡད་པ་ཡིན་ཟེར་བ། ཉོ་མཁན་ཅིག་མི་འདུག་ལབ་སོང་། དེ་ཡིན་པ་ཡིན་ན་ད་དེ་རིང་ཁ་སང་གི་སྤྱི་ཚོགས་དྲ་ལམ་གྱི་བརྒྱུད་བྱས་ཡིན་པ་ཡིན་ན་འཚོ་བ་དངོས་གནས་འདི་མཐོང་ཡག་འདུག་ག་དེ་ཚོ་ཡིན་པ་ཡིན་ན་སྤོ་ལགས་དེ་ཚོ་སྙིང་རྗེ་དེ་འདྲ་རེད་ད། ཁོ་རང་ཚོ་ཚལ་གཅིག་ལ་ནི་སྒོར་མོ་1་དང་མོ་ཙ་5་ཡིན་ས་ད་འདྲ་ཞིག་གོང་ཆུང་ཆུང་འདྲ་ཡོད་པ། ཁོ་རང་ཚོ་ཡིན་ནའི་ཉོ་མཁན་ཡོད་མ་རེད་ད། འདི་ནང་ལ་ཁྱེད་རང་ཚོ་གཟིགས་པ་ཡིན་ན་ཆར་པ་བཏང་གི་བཏང་གི་དཔེ་ས་ཆ་ཐག་རིང་པོ་ནས་གྲུ་གཟིངས་ནང་སླེབས་སོང་ད། རི་སྒང་ནས་མར་སླེབས་སོང་ད། གོམ་པ་བརྒྱབ་བྱས་རེད་བ། ཨ་ནི་ཉོ་མཁན་ཡོད་མ་རེད་ད། ཚལ་དེ་ཚོ་ཉོ་མཁན་ཡོད་མ་རེད། དཀོན་མཆོག་བླ་མ་མཁྱེན། འོ་འདྲ་ད་ཁོ་རང་ཚོ་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་རྒྱ་ནག་ལ་ཡིན་པ་ཡིན་ན། རྒན་གོག་རྨོ་ལགས་སོ་དང་སྤོ་ལགས་སོ་འདི་རྐྱང་རྐྱང་རེད་ཤག་རེད་བ། ཁོ་ཚོར་རྒན་པོ་ཡོད་མ་རེད། ཡ་བྱེད་མཁན་མི་འདུག་ཨ་ནི་སྙིང་རྗེ་ལྟ་མཁན་མི་འདུག་ད་ཚལ་དེ་གཅིག་བཙོང་བྱས་ཨ་ལས་སོ་སོའི་ལྟོ་གོས་དེ་དེ་ཞིག་དེ་འདྲས་ཁྱོད་བྱུང་མ་ཡོང་བསམ་བསམ་གྱི་རེ་བར་བྱོས་རེད་བ། རྒན་གོག་སྙིང་རྗེ། རྒན་གོག་རྒན་གོག་འདི་ཚལ་འདི་འཁྱེར་བྱས་རེད་བ། དཔེ་དེ་འདྲ་རེད་ཤག་ཁོ་རང་ཚོ་རྒྱ་མིའི་འཚོ་བ་དངོས་གནས་དེ་ཡིན་པ་ཡིན་ན། འོ་འདྲ་རེད་ཤག་སྙིང་རྗེ། ཁོ་རང་ཚོ་ད་སེམས་པ་སྐྱོ་ཡ་རེད་ཤག་ད་དེ་ནས་ཡིན་པ་ཡིན་ན་ད་རྒན་གོག་གཞོན་སྐྱེས་དེ་ཚོ་ལས་ཀ་མ་རག་བྱས། ལས་ཀ་ཡོད་ཀྱོག་དེ་ཚོ་ལས་མེད་བྱས། སློབ་གྲྭ་ཆེན་མོ་ཕྱིན་བྱས་རེད་བ། མཐོ་སློབ་དཔེ་ཞེ་པོ་ཕྱི་རྒྱལ་དུ་བ་ཕྱིན་ཚུར་ལོག་སླེབས་བྱེད་དུས་ཙམ་པ་དེ་ཚོ་ལས་ལས་ཀ་མ་རག་བྱས། ད་ཨ་ནི་ལས་ཀ་ཉི་མ་ཉིན་ལ་ཉིན་ལ་རྒྱུག་མཁན་ཤུགས་ལས་བྱེད་མཁན་ཁོ་རང་ཚོ་ལས་ལས་ཀ་མ་རག་བྱས། བཟོ་གྲྭ་ཡོད་ཀྱོག་དེ་ཚོ་ཚང་མ་སྒོ་བརྒྱབ། ད་དེ་ནས་ཡིན་པ་ཡིན་ན་རྒྱ་ནག་ལ་དཔེ་ཁང་པ་གྲོང་ཁྱེར་ནང་ལ་ཡིན་པ་ཡིན་ན་ཁྲེང་ཏུའུ་དང་ཧྲང་ཧའེ་དང་པེ་ཅིང་དང་ག་ན་མ་དང་རྒྱ་ནག་གྲོང་ཁྱེར་ཆེ་འདྲ་ཡོད་རེད་བ། དེ་ཚོ་ལ་ཁང་པ་ཐོག་བརྩེགས་ཐོག་བརྩེགས་ཐོག་བརྩེགས་འདྲ་བརྒྱབ་འདུག་ག་ཁོ་རང་ཚོ་ཐོག་བརྩེགས་ལ་བརྒྱབ་ཀྱོག་དེ་ཡིན་པ་ཡིན་ན་ད་དཀའ་ངལ་ཆེ་ཤོས་ག་རེ་འཕྲད་འདུག་ལབ་པ་ཡིན་ན། ཐོག་བརྩེགས་བརྒྱབ་ཀྱོག་གི་ས་ཡང་མང་པོ་བཙོང་ཉོ་མཁན་ཡོད་མ་རེད། ཁང་པ་བརྒྱབ་བྱས་ཨ་ནི་འདུག་བྱས་ནས་房地产ལབ་འདུག་ག real estate ལབ་རེད་བ། ཁང་པ་བརྒྱབ་བྱས་བཙོང་མཁན་ཡོད་མ་རེད་པས། ཁོ་རང་ཚོ་房地产ལབ་འདུག་ག་ཁང་པ་ས་ཚོང་བརྒྱབ་མཁན་ཁང་ཚོང་བརྒྱབ་མཁན་དེ་ཚོ་ཡིན་པ་ཡིན་ན་རྐུབ་རྡིབ་བསྡད་ཤག་ད་ཡིན་ན་ཁང་པ་ཁྲི་མང་པོ་བརྒྱབ་བྱས་བཙོང་། འབུམ་མང་པོ་བརྒྱབ་བྱས་བཙོང་། ཁང་པ་འབུམ་མང་པོ་བརྒྱབ་ཁྲི་མང་པོ་བརྒྱབ་ཀྱོག་དེ་ཚོ་ཡིན་པ་ཡིན་ན་ད་རྒྱ་ནག་གི་གྲོང་ཁྱེར་ནང་ལ་ཉོ་མཁན་ཡོད་མ་རེད་ས། ཁོ་རང་ཚོ་ཀྲུང་གོ全中国最惨的楼市，房子建好3年，至今没卖出一套 ས། ད་ལྟ་བརྙན་ཐུང་གཟིགས་ཀྱོག་དེ་ནང་ཡིན་པ་ཡིན་ན་ཁང་པ་བརྒྱབ་ཀྱོག་དེ་ལོ་3་འགོར་རེད་ཟེར་བ། ཡིན་ནའི་ལས་ད་ལྟ་ཁང་པ་གཅིག་ཉོ་མཁན་བྱུང་ཡོད་མ་རེད་ས། ད་དཔལ་འབྱོར་ཉམས་རྒུད་ཕྱིན་བྱས་མི་དེ་ཚོ་ལ་དཔལ་འབྱོར་ཡོད་མ་རེད་པ། ཉོ་མཁན་མི་འདུག་འོ་འདུག་བྱས་ད་དཔེ་མི་མང་པོ་ཞེ་པོ་ཅིག་ལ་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་རྒྱ་ནག་ལ་ཡིན་པ་ཡིན་ན། ས་ཡ་6་ཁོ་རང་ཚོ་རྒྱ་ནག་ནང་ལོགས་ལ་ཁང་པ་བརྒྱབ་བྱས་ཚོང་མེད་ཀྱོག་ཉོ་མཁན་མེད་ཀྱོག་ཁང་པ་ས་ཡ་6་ཡོད་རེད་ས། རྒྱ་ནག་ལ་ཁང་པ་རིན་གོང་འདྲ་ལབ་དགོས་རེད་ད། འོ་འདི་ཚོ་ཡིན་པ་ཡིན་ན་ད་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་རེད་བ། ད་དཀའ་ངལ་ཆེ་ཤོས་ག་རེ་འདུག་ལབ་ན་དེ་རིང་གི་བརྙན་ཐུང་རེད་ཤག་རེད་བ། ཁང་པ་མི་དེ་ཚོ་ཡིན་པ་ཡིན་ན་ཚུར་ཉོ་དུས་ཙམ་པ་རེད་བ། གོང་ཆེན་པོ་སྤྲད་ནས་ཨ་ནི་ཉི་མ་གཉིས་པ་དེ་ཡིན་པ་ཡིན་ན་ཁྲི་30་གྱོང་རག་སོང་ས། 30万ལབ་ཡིན་ན་གྱོང་རག་པ་རེད་ས། བྱས་ཙང་མི་མང་དེ་ཚོ་ཡིན་པ་ཡིན་ན་ རྦད་དེ་ཕ་གིའི་ཁང་པ་བཙོང་མཁན་གྱི་མི་ལ་རྒྱག་རེས་བརྒྱབ་བསྡད་ཤག་རེད་བ། ངལ་རྩོལ་པེ་ཤག་དེ་ཚུར་འཁྱེར་ཤོག་འཁྱེར་ཤོག་ལབ་ནས། ཁྲི་30་ལབ་ན་རྦད་དེ་གྱོང་རག་ན་ལས་སླ་པོ་མ་རེད་བ། ཡང་ཁོང་ཚོ་རྒྱ་མི་དེ་ཚོ་ངུས། 退钱退钱ལབ་ནས་ངའི་པེ་ཤག་ཚུར་སློག་ཤོག་སློག་ཤོག་ལབ་ནས་རེད་བ། དེ་ཚོ་ཚང་མ་ལོ་ད་ཕ་གིའི་ཁང་པ་བཙོང་མཁན་གྱི་ལས་ཁུངས་ཅིག་ཡོད་མ་རེད་པས། འོ་འདི་ལ་རྒྱག་རེས་བརྒྱབ་བསྡད་ཤག་རྦད་དེ་ཨ་ནི་ངུས་བྱས་རྦད་དེ་མི་ཚང་མ་སྐད་བརྒྱབ། ཕ་གི་ལ་ཉེན་རྟོག་པས་བཀག་ཙམ་བཀག་ཙམ་བྱས། ཨ་ནི་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་ཞུ་ཡ་ཡིན། རྒྱ་ནག་ནང་ཡིན་པས་ན་ད་ལྟའི་ཆ་ནས། བུ་མོ་གཅིག་གིས་ཨ་ནི་ཁྲི་368་གཡར་བྱས་རེད་བ། 贷款ལབ་ནས་གཡར་བྱས་ཡིན་པས་ན་ད་ཁྲི་300་བུ་ལོན་སྤྲད་དགོས་ཟེར་བ། བུ་ལོན་སྤྲད་དགོས་རེད་བ། འོ་འདི་སྤྲད་མ་ཐུབ་བྱས་ཨ་ནི་མི་མང་པོ་ཞིག་ངུ་གི་འདུག་ཟེར་བ། དེ་ནང་བཞིན་ཁ་སང་གི་གནས་ཚུལ་ནང་ཡིན་པས་ན་ཁང་པ་གཅིག་ལ་ཁྲི་500་སྤྲད་ཤག་རེད་བ། ཨ་ནི་དེ་ནས་ཁྲི་500་ནས་ད་ལྟ་ཁྲི་200་ཡིན་ནའི་ལ་ཉོ་མཁན་རག་གི་མི་འདུག་ཨ། དེང་སང་རྒྱ་ནག་ལ་ཁང་པ་འདི་ཚོ་ཡིན་པས་ན་ཨ་ནི་པ་ཕ་གཅིག་རྦད་དེ་སེམས་ནང་སྡུག་བསྔལ་ཆེ་ཐག་ཆོད་ནས་ཐོག་བརྩེགས་14་ནས་མར་མཆོངས་བྱས་ཨ་ནི་འདུག་ཚེ་སྲོག་འདུག་སོ་སོའི་མི་ཚེ་དེ་མཐའ་མཇུག་འདུག་རྫོགས་བཞག་ཞུ་ཡ་ཡིན། འོ་འདུག་ད་རྒྱ་ནག་ནང་ཡིན་པས་ན་དཔེ་དཀའ་ལས་འཕྲད་བསྡད་ཤག་རེད་བ། ངས་རྒྱ་མོ་ཞིག་འདུག་ཡང་ངུ་བསྡད་ཤག་ག་ལབ་འདུག་ལབ་ཡིན་ན་ཁང་པ་ལ་ཁྲི་460་སྤྲད་པ་ཡིན་ས། ཨ་ནི་ད་ལྟ་ཁང་པ་གོང་ཆག་བྱས་280་ཆག་ཤག་ས། དུས་ཚོད་རིང་པོ་མ་རེད། ད་ལོ་གཅིག་ནང་ལོགས་ད་ཁོ་རང་ཚོ་2024་ཉོ་དུས་ཙམ་པའི་ཁྲི་460་སྤྲད། ད་ལྟ་ཁྲི་280་ཆག་ཤག་ས། མོ་རྦད་དེ་ངུས་ཤག་ཨ་ནི་ཁང་པ་བཙོངས་པ་ཡིན་ནའི་ལས་ཉོ་མཁན་མི་འདུག་འོ་འདུག་བྱས་ནས་ཨ་ནི་ད་དུང་མོ་ལ་བུ་ལོན་ཁྲི་1་དང་ཁྲི་110་ཡོད་ས། 还欠银行བུ་ལོན་དངུལ་ཁང་ལ་ཡིན་པས་ན་བུ་ལོན་ཁྲི་110་ཡོད། འོ་འདུག་བྱས་ངུས་བསྡད་ཤག་རེད་བ། ད་དེ་ཚོ་ཡིན་པས་ན་རྒྱ་མིའི་མི་མང་གི་འཚོ་བ་དངོས་གནས་དེ་རེད། ད་དེ་ཡིན་པས་ན་རྒྱ་མི་ཞིག་འདུག་རེད་བ། དེ་ཡིན་པས་ན་ཁ་སང་རང་རེད་ཤག་བརྙན་ཐུང་དེ་ཡིན་པས་ན་ཁ་སང་རང་ཤག་རེད་བ། འོ་འདི་ག་ལབ་འདུག་ལབ་ཡིན་ན་ཁོ་ཁང་པ་ཁྲི་713་བྱས་ནས་ཉོས་པ་ཡིན་ས། ད་ད་ལྟ་ཡིན་པས་ན་ཁང་པ་འདི་མར་གོང་ཆག་བྱས་ཡིན་པས་ན་ཁྲི་372་ཆག་ཤག་ས། འོ་འདི་བྱས་ནས་ཁོ་རང་ལ་གྱོང་ཁྲི་341་རག་སོང་། རྦད་དེ་ད་མི་མང་གི་དཀའ་ལས་ཡོད་རེད་བ། འོ་འདི་ཁོ་རང་གིས་ད་གསལ་བཤད་བྱེད་བསྡད་ཤག་འོ་འདི་ཤག་ཁོ་རང་ཚོ་ད་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་ཉམས་རྒུད། མི་མང་གི་དཀའ་སྡུག་མི་མང་ལས་མེད་ཆགས་ཡ་ད་དེ་ཚོ་ཡིན་པ་ཡིན་ན་ཨ་ནི་གསལ་གསལ་ཏིང་ཏིང་རེད་ཤག་རེད་བ། དེ་ཚོ་ཡིན་པ་ན་སྤྱི་ཚོགས་དྲ་ལམ་ནང་གནས་ཚུལ་དེ་ཚོ་ངས་བསྡུ་རུབ་བྱས་བྱས་ཁྱེད་རང་ཚོ་ལ་ཞུ་རྒྱུ་ཡིན། འོ་རྒྱ་ནག་ནང་ལ་ཡིན་པ་ཡིན་ན་དཔེ་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་རེད་བ། ད་དེ་ལས་དཀའ་ངལ་མང་བ་འདུག་ཁྱེད་རང་ཚོ་ལ་ཞུས་པ་ཡིན་ན། ཨ་ནི་དེ་རིང་འདི་མདོར་བསྡུས་རེ་བྱས་བྱས་འདུག་མཉམ་སྤྱོད་ཞུས་པ་ཡིན། འོ་འདིར་ཤག་ཁོ་རང་ཚོ་ཨ་ནི་སྒོ་ཁྲལ་དང་དེ་རྒྱ་ནག་ནང་ལོགས་ལ་ཨ་ནི་མི་མང་དེ་ཚོ་ལ་དཀའ་ངལ་དངོས་གནས་འཕྲད་རྒྱུ་གི་གནས་ཚུལ་དེ་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུས་པ་ཡིན། དེ་ཡིན་པས་ན་གནས་ཚུལ་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་འདུག་བྱས་མཇུག་བསྡུས་པ་ཡིན། མཇུག་མ་བསྡུས་གོང་ལ་ག་རེ་ཞུ་སྙིང་བྲོ་སོང་ལབ་ཡིན་ན་གུས་མོའི་སེམས་གཏམ་རེ་ཅིག་རེད་ཤག་ད་དཔལ་འབྱོར་གྱི་ག་རེ་འཛམ་བུ་གླིང་གི་དཔལ་འབྱོར་དེ་འགྱུར་བ་ཅིག་འགྲོ་གི་འདུག་ག་འགྲོ་དུས་ཙམ་པ་ཡིན་མིན་ད་ང་ཚོ་ཚང་མ་ལོ་པེ་ཤག་སྒང་ལ་དེ་གཟབ་གཟབ་བྱས་དེ་གལ་ཆེན་པོ་ཤག་ས་ཡ་བྱོས་པ། འོ་འདི་གལ་ཆེན་པོ་ཞིག་རེད་ཤག་རེད་བ། སྔོན་མ་ཡིན་ནའི་ང་འདི་ག་ལ་གོ་རྟོགས་ཅིག་མེད་པ། ཁོ་རང་ཚོ་དངུལ་ཡོད་པ་ད་དེ་རིང་སྒོར་མོ་10་ཡོད་ན་སྒོར་མོ་10་གཏོར། སང་ཉིན་ཅིག་བསམ་བློ་བཏང་མེད་རེད་བ། བྱས་ཙང་ད་དེ་རིང་ཁ་སང་ཅིག་གསར་འགྱུར་བཤད་ཀྱི་འགོ་རེ་བཙུགས། ཨ་ནི་དྲ་རྒྱའི་ནང་མང་པོ་ཅིག་ལྟ་དུས་ཙམ་པ་ཡིན་མིན་ན་ཨ་ནི་དཔལ་འབྱོར་དེ་ཡིན་མིན་ན་རྦད་དེ་དཀའ་ངལ་ཞེ་པོ་འཕྲད་བསྡད་འདུག་ག་ད་ལྟ་རྒྱ་ནག་གཅིག་པུ་མ་རེད། རྒྱ་གར་ནང་ཡིན་པ་ཡིན་ནའི་རེད་བ། ཡང་དཔལ་འབྱོར་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་རེད་བ། འཛམ་བུ་གླིང་ཁྱོན་ཡོངས་ལ་ཡིན་པ་ཡིན་ན་དཀའ་ངལ་འཕྲད་བསྡད་དུས་ཙམ་པ་ཡིན་མིན་ན་སོ་སོ་གླ་ཆ་ཡོད་རྒྱུ་དེ་སོ་སོ་དངུལ་ཡོད་རྒྱུ་དེ་འདི་ཞེས་ལག་པ་དམ་པོ་བྱས་དེ་གལ་ཆེན་པོ་རེད་ཤག་ང་ཡིན་མིན་ན་ད་སོ་སོ་ཡོད་ན་ཡང་སྤྲད་བཞག་མཁན་དེ་ཡིན་པ། ཁོ་རང་ཚོ་ལག་པ་དམ་པོ་ལ་སྤྲད་བྱེད་ཤེས་མེད། བྱས་ཙང་ད་སོ་སོ་ཟ་དགོས་ཡ་དེ་ཟས་ཡག་པོ་བྱས་ཟས་རེད་བ། འབྲས་དང་ཚལ། ད་ཁྱེད་རང་ཤ་མཆོད་ན་ཤ་རེད་བ། ཤ་མེད་ཡིན་མིན་འབྲས་དང་ཚལ་ཤིང་ཏོག་ག་རེ་ཡིན་ནའི་ཤིང་ཏོག་སྐམ་པོ་གི་རིགས་ག་རེ་ཡིན་མིན་ནའི་ཟ་དགོས་ཡ་དེ་ཡག་པོ་ཟས་ཡིན་ནའི་ལས་ད། འགྲོ་སོང་བཏང་མི་དགོས་ཡ་ཞིག་འདུག་ག་ཁོ་རང་ཚོ་མི་ལ་སྦྱིན་བདག་ཐོན་ཡ་སོ་ད་ཨ་ནི་ཅ་ལག་ཚ་ར་པོ་རེ་འདྲ་ཉོ་ཡ་ཞིག་འདུག་ག་དེ་ཚོའི་རིགས་མ་ཉོས་བྱས་རེད་བ། དངུལ་དེ་བསག་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གལ་སྲིད་ཉི་མ་གཅིག་སོ་སོ་དངུལ་མེད་པ་ཡིན་ན་རེ་བ་རྒྱག་ས་ཡོད་མ་རེད་བ། འོ་འདི་ཨ་ནི་དེ་རིང་གི་གསར་འགྱུར་དེ་བརྒྱུད་བྱས་ཨ་ནི་ང་རང་ལ་ཡིན་པ་ཡིན་ནའི་བསླབ་བྱ་ཆེན་པོ་ཅིག་རེད་ཤག་རེད་བ། ཁྱེད་རང་ཚོ་ཡིན་པ་ཡིན་ནའི་ད་སོ་སོའི་དངུལ་སྒང་ལ་ཨ་ནི་ག་འདྲས་འགྲོ་སོང་བཏང་ག་འདྲས་བསགས་དགོས་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་ང་ལས་ཡག་མཁྱེན་གྱི་རེད་བ། འོ་འདི་ཨ་ནི་དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་ཁྱེད་རང་ཚོ་ལ་ཨ་ནི་དྲན་སྐུལ་ང་རང་ཡིན་པ་ཡིན་ནའི་དྲན་སྐུལ་ཆེན་པོ་ཅིག་རེད་ཤག་འོ་འདི་རེད་ཤག་ཁོ་རང་ཚོ་ཨ་ནི་དེ་རིང་གི་གསར་འགྱུར་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡིན། མཇུག་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། པེ་ཤག་ཡག་པོ་བསགས་རོགས་གནང་། ང་རང་ཚོ་མཉམ་དུ་དངུལ་བསགས་ཡིན་ད། ཨ་ནི་ཞུ་བདེ་བཅང་དགོས། གཟིམ་འཇག་སྤྲོ་པོ་གནང་དགོས།